གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་རྣམ་དཀར་ནང་ན་བཞུགས་པའི་ཚོགས་གཙོ། ལོ་ཞག་གཙོ་བོ་གྱུར་པའི་དེ་ནས་དྲ་གྲོགས། ལོ་རྒྱུས་སྨྲ་བའི་མཁས་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་དེ་ནས་ད་ཁ་སང་ནས་ཞུས་ཚར་བའི་ད་དེ་ནས་འཕྲོས་ཟེར་ན་འགྲིག་གི་རེད། ད་དེ་རིང་གང་ལྟར་བོད་ཡིག་ག་ནས་གནས་དེ་ཚོ་ད་མུ་མཐུད་ནས་ཅིག་ཞུ་ཆོག་པ་ཞུ། དེ་ནས་ད་དེ་རིང་ཡིན་པ་ན་ངས་དེ་ནས་ད་འདི་སེར་སྐྱའི་གྲོང་ཁྱེར་ཟེར་གྱི་འདུག་བ། འོ་དེ་མ་ཅིག་ངོ་སྤྲོད་ཅིག་ཞུ་གོ། ད་ལུམ་བི་ནི་ཟེར་ད་ང་ཚོ་ད་གནས་ཆེན་བཞི་གི་ནང་ལོགས་མི་ཚང་མ་གི་ཧ་གོ་གི་རེད། ད་ལུམ་བི་ནི་དེ་ངས་ག་ལེ་ག་ལེ། ཨ་ནི་ལུམ་བི་ནི་ཟེར་ཡ་གི་ད་བལ་ཡུལ་གི་ས་ཆ་དེ་ནས་ཕར་སོང་པ་ཡིན་ན། དེ་གི་ནུབ་གི་ཕྱོགས་ལ། ནུབ་གི་ཕྱོགས་ལ་ཨ་ནི་ཀི་ལོ་མི་ཊར་24དང་25། ཕར་སོང་པ་ཡིན་ན་ད་དེ་ནས་ད་ཀ་པིལ་བ་སྟུ་ཟེར་ན་ཡང་འགྲིག་གི་རེད། ང་ཚོ་ད་སེར་སྐྱའི་གྲོང་ཁྱེར་ཟེར་ན་ཡང་འགྲིག་གི་རེད། དེ་གི་རྫོང་གཅིག་འདུག་རྫོང་དེ་ལ་ག་རེ་ཟེར་གི་འདུག་ཟེར་ན། ཏོ་ལི་ཧ་བ་ཟེར་ཡ་ཅིག་འདུག་ཏོ་ལི་ཧ་བ། ཏོ་ལི་ཧ་བ་ཟེར་ནས་དེ་ནས་ནུབ་ཀྱི་ཕྱོགས་ལ་ཅིག་སོང་པ་ན་དེ་ནས་ད་ཁོང་ཚོ་བ་ན་གང་ག་ཡིན་ཟེར་གི་འདུག་ད་ང་ཚོ་ཅིག་དགའ་ལྡན་ཤིང་རྟ་ཟེར་གི་འདུག་འོ་དེ་གི་འཁྲིས་དེ་ག་རང་ལ་ནི་ཏེ་ལོ་ར་ཀོ་ཊི་ཟེར་བ་ཞིག་ས་ཆ་ཅིག་འདུག་ད་ས་ཆ་དེ་ལ་ནི་ད་གནའ་སྔོན་མ་གི་ང་རང་ཚོ་ད་ཤཱཀྱའི་ཕོ་བྲང་ཟེར་ན་འགྲིག་གི་རེད། སེར་སྐྱའི་ཕོ་བྲང་ཟེར་ན་འགྲིག་གི་རེད། ད་འོ་དེ་ས་ཆ་དེ་ལ་དེ་ནི་ད་ཕོ་བྲང་ཆགས་ཡ་གི་ཤུལ་དང་ད་ཁྲོན་པ་དང་དེ་ཚོ་མང་པོ་ཅིག་མཐོང་རྒྱུ་འདུག་འདུག་སེ་རེད་ཤག་དེ་ནས་ད་ཁོང་ཚོ་ཡི་ཀ་པིལ་བ་སྟུ་ཟེར་གི་འདུག་ཀ་པིལ་བ་སྟུ་ཟེར་གི་འདུག་ཀ་པིལ་བ་སྟུ་ཟེར་གི་འདུག་ད་གྲོང་ཁྱེར་སེར་སྐྱ་ཟེར་དེ་རེད། དེ་ནས་ད་དེ་ཕར་འགྲོ་བ་ན་ད་གྲོང་ཁྱེར་སེར་སྐྱ་གི་དེ་ནས་ས་ཆ་དེ་ཅིག་འགྲོ་དུས་ད་རྩིག་པ་གི་ང་ཚོ་རྩིག་རྨང་ཟེར་གྱི་རྩིག་རྨང་ཁོ་རང་མ་ཤེས་བཞིན་པ་ད་ཅིག་ཡོད་མ་རེད། རྩིག་པ་གི་རྨང་དེ་ཟེར་ནས་རྨང་གཞི་འདྲ་བོ་དེ་ནི་ད་མང་པོ་ཅིག་མཐོང་ཡ་འདུག་ད་ཕོ་བྲང་དེ་གི་ནི་ས་ཁྱོན་འདྲ་བོ་བས་ན། ད་ཁོང་ཚོ་ཅིག་ཚོད་དཔག་འདྲ་བོ་བྱས་ནས་ཟེར་བ་ར་དེ་ཚད་འདྲ་བརྒྱབ་ནས་ཅིག་ད་དེ་ཙི་ཙི་ཅིག་བཤད་གི་ཡོད་པ་དེ་ནི་ཤར་སྒོ་ནས་ནུབ་སྒོ་གི་བར་ལ་ནི་ཤིང་ལ་ནི་མི་ཊར་གི་305་འདུག་ཨ་ནི་བྱང་ཕྱོགས་ནས་ནི་ལྷོ་ཕྱོགས་ལྷོ་སྒོ་གི་བར་ལ་དེ་གི་དཀྱིལ་མ་དེ་ལ་ནི་ཀི་ལོ་མི་ཊར་400་དང་དེ་ནི་87། འོ་དེ་འདྲས་འདུག་དེ་ནས། ད་དེ་འདྲའི་གི་ཅིག་ཚད་གཞི་འདྲ་བོ་ཁོང་ཚོ་ཅིག་ཏོག་ཙམ་ཅིག་དེབ་སྒང་ལ་ཅིག་བྲིས་བཞག་འདུག་དེ་འདྲའི་གི་ཚད་གཞི་ཡར་མར་ཅིག་ཚད་ནས་དེ་འདྲ་འདུག་ཟེར། ཨ་ནི་ད་ཐོག་དང་པོ་དེ་དེ་ནས་ད་ཤཱཀྱའི་ཕོ་བྲང་ཟེར་ན་འགྲིག་གི་རེད། ད་ཀ་པིལ་བ་སྟུ་གི་དེ་ཕོ་བྲང་དེ་ཐོག་མའི་ཐོག་དང་པོ་དེ་ལ་ཨ་ནི་བུ་རམ་ཤིང་བ་ཟེར་ཅིག་ད། བུ་རམ་ཤིང་བ་ཁོ་རང་གི་གདུང་རྒྱུད་ད་ཁོ་རང་ཚོ་ཅིག་ལོ་ཚིགས་བརྩི་གི་ཡོད་པ་ནང་བཞིན་བྱས་པ་ཡིན་ན་ལོ་2000་དང་དེ་ནས་500། འོ་ལོ་2000་དང་དེ་ནས་500་དེ་བ་ལ་ད་རྒྱལ་པོ་དེ་ག་རེ་རེད་ཟེར་ན་འཕགས་སྐྱེས་པོ་ཟེར་ཡ་ཅིག་བྱུང་བ་རེད། རྒྱལ་པོ་འཕགས་སྐྱེས་དེ་ག་ནི་ད་བཙུན་མོ་དེ་ལ་ད་བཙུན་མོ་ཆེ་ཆུང་གཉིས་ཡོད་རེད་ཟེར། བཙུན་མོ་ཆེ་བ་དེ་ལ་ནི་སྲས་བཞི། ཨ་ནི་བཙུན་མོ་ཆུང་བ་དེ་ལ་ནི་ཆུང་བ་ལ་སྲས་མོ་བཞི། ཆེ་བ་ལ་སྲས་བཞི། ཆུང་བ་ལ་སྲས་མོ་བཞི། འོ་དེ་བྱུང་འདུག་ཨ་ནི་ཕྱིས་སུ་ད་བཙུན་མོ་གྲོངས་འདུག་བཙུན་མོ་དེ་ཚོ་ཅིག་གྲོངས་དུས་ཨ་ནི་དེའི་རྗེས་དེ་ལ་ནི་རྒྱལ་པོ་ད་རྒྱལ་པོ་གཞན་པ་ཅིག་གིས་ནི་ཁོ་རང་གི་བུ་མོ་ཅིག་བླངས་འདུག་བུ་མོ་ཅིག་བླངས་ཡོང་དུས་ཨ་ནི་བུ་མོ་དེ་ལ་ད་སྲས་དགའ་བོ་ཟེར་དེ་འཁྲུངས་འདུག་འོ་དེ་འཁྲུངས་པ་རེད། དགའ་བོ་ཅིག་འཁྲུངས་ནས་ནི་ད་བཙུན་མོ་དེ་གིས་དེ་ནས་ཡབ་རྒྱལ་པོ་དང་བློན་པོ་ཆ་ཚང་ད་ཁོང་ཚོ་གྲོས་བྱས་ནས། ད་ཕུ་བོ་དེ་ཚོ་ལ་ནི་ཅོ་ཅོ་དང་ད་ཨ་ཅག་ཟེར་དགོས་ར་དེ་ཚོ་ལ་ནི་རྒྱལ་སྲིད་དེ་དབང་གི་མ་རེད། དབང་གི་མ་རེད་ཟེར་ནས་རྒྱལ་སྲིད་དེ་ད་ཁོང་ཚོ་དགའ་བོ་ལ་ཕར་གཏད་འདུག་བ། དགའ་བོ་ལ་རྒྱལ་སྲིད་དེ་ཕར་ད་གཏད་སྤྲད་ཚར་བའི་གཞུག་གུ་དེ་ལ་ཨ་ནི་བློན་པོ་གཡོ་ཅན་དེ་ཚོ་གིས་དེ་ནི་ཕྲ་མ་ཞུས་འདུག་བ། ད་བར་ལ་ཕྲ་མ་མང་པོ་བཅུག་འདུག་ཕྲ་མ་མང་པོ་བཅུག་སྟེ་ཨ་ནི་ཕུ་བོ་བཞི་དང་ད་སྲིང་མོ་བཞི་ཁོ་རང་ཚོ་ད་ས་ཆ་གཞན་པ་ལ་སྤོས་འདུག་སྤོས་པ་རེད་ཟེར། ད་ཁོང་ཚོ་དེ་འདྲའི་གི་ལོ་རྒྱུས་ཅིག་འདུག་ད་འདི་ལ་ལོ་རྒྱུས་མ་འདྲ་བ་ཡང་ཁ་ཤས་ཅིག་བཤད་ཡས་འདུག་ད་ཕུ་བོ་ཆེ་བ་དེ་ནས་རྒྱལ་སྲས་རྐང་གདུབ་ཟེར་གི། ད་ཕུ་བོ་ཆེ་བ་དེ་མིང་ལ་རྒྱལ་སྲས་རྐང་གདུབ་ཟེར་གི་འདུག་བ། ཁོ་རྒྱལ་སྲས་རྐང་གདུབ་ད་ཕུ་བོ་ཆེ་བ་ཅོ་ཅོ་ཆེ་བ་གི་ནི་མིང་སྲིང་ད་ཁོ་རང་གི་སྤུན་ཀྱག་དེ་ཚོ་ཆ་ཚང་དེ་ཁྲིད་ནས་ནི་ག་བ་ལ་སླེབས་པ་རེད་ཟེར་ན་ཆུ་བོ་སྐལ་ལྡན་ཤིང་རྟ་ཟེར་གི། ད་ནང་གི་ད་ཀ་པིལ་བསྟུ་ཆགས་ས་གི། འོ་དེ་ལ་སླེབས། ཨ་ནི་བ་ན་གངྒཱ་ཟེར་གི་ད་གངྒཱ་གི་ཉེ་འགྲམ། བ་ན་གངྒཱ་ཟེར་ཡ་གི་ས་ཆ་གི་ནི་ཉེ་འགྲམ་དེ་ལ་ད་ནགས་ མང་པོ་ཞེ་པོ་ཡོད་ས་རེད་བ། ངོ་མ་ཡིན་ན་དཔེ་མི་སྲིད་པའི་ད་ནགས་མང་པོ་ཡོད་ས་རེད་ཟེར། ཨ་ནི་ནགས་ཀྱི་ཤིང་ནགས་ནང་ལོགས་ནས་དེ་ནི་རྩྭ་གི་སྤྱིལ་བུ་བཏབ་ནས་བསྡད་པ་རེད་ཟེར། ད་ཁོང་ཚོ་དང་པོ་དེ་ལ། ཨ་ནི་ད་རྗེས་ལ་ཕྱིས་སུ་ཁོ་རང་ཚོ་ད་མིང་སྲིང་དེ་ཚོ་ཚང་མ་ད་ལང་ཚོ་ཡར་རྒྱས་ད་ཆེན་པོ་ཆགས་ཡོང་དུས། དེ་ནས་དྲང་སྲོང་སེར་སྐྱ་ཟེར་ཡ་ཅིག་ད་ས་ཆ་དེ་ལ། ད་སྒྲུབ་པ་ཉམས་བཞེས་ཟེར་ན་འགྲིག་གི་རེད། གང་ལྟར་ད་དྲང་སྲོང་སེར་སྐྱ་ཟེར་ཡ་ཅིག་ད་ཅིག་ས་ཆ་དེ་གི་ཤིང་ནགས་དེའི་ནང་ལོགས་ན་ད་ཁོ་མ་གཞི་ད་ག་རང་ལ་བསྡད་ས་འདྲ་བོ་བྱས་ནས་ད་དེ་སྒོམ་ཉམས་ལེན་འདྲ་བསམ་འདྲ་བོ་འདྲ་བསྡད་ཡོད་ས་རེད། དྲང་སྲོང་སེར་སྐྱ་ཟེར་ཡ་དེ་ད། དེ་གི་མཐོང་པ་རེད་ཟེར། ཅིག་མཐོང་སྟེ་ཨ་ནི་དྲང་སྲོང་ཆེན་པོ་དེ་གིས་ཁོང་རང་ཚོ་ལ་ག་རེ་ལབ་པ་རེད་ཟེར་ན། ཁྱེད་རང་ཚོ་ཨ་ནི་ག་རེ་རེད་ཟེར་ན་ཟེར་བ་ལ། ད་བ་ལ་གི་ཕ་ཡི་རྒྱལ་སྲིད་དེ་སྤངས་པ་རེད་ཟེར། འོ་དེ་སྤངས་ཚར་དུས་ཁྱེད་རང་ཚོ་མིང་སྲིང་དེ་ཚོ་ཚང་མ་ཕར་ཚུར་ཨ་ནི་བཟའ་ཚང་བྱེད་ཆོག་གི་རེད་ཟེར། ད་ཆང་ས་བྱེད་ཆོག་གི་རེད་གསུངས་ནས་ནི་དྲང་སྲོང་ཁོ་རང་གིས་ད་སྤུན་ཀྱག་དེ་ཚོ་ལ་ཅིག་ཆོག་མཆན་འདྲ་བོ་ཟེར་ན་འགྲིག་གི་རེད། ཅིག་སྤྲད་འདུག་བ། དེ་འདྲ་ཅིག་ཆོག་གི་རེད་ཟེར་ནས་ད་དྲང་སྲོང་གིས་དེ་འདྲའི་ཅིག་གསུངས་བཞག་འདུག་ད་དྲང་སྲོང་གིས་དེ་འདྲའི་ཅིག་གསུངས་ཡོང་དུས་ཨ་ནི་ད་སྤུན་ཀྱག་དེ་ཚོ་གིས་དྲང་སྲོང་གི་ཚིག་ད་གཙང་མ་དང་བདེན་པ་ཡིན་པ་དེ་ཁོ་རང་ཚོ་ད་ཡིད་ཆེས་མེད་པ་བསླུ་བ་མེད་པ་ཡིན་པ་དེ་འདྲ་ལ་ཁོ་རང་ཚོ་ད་ཡིད་ཆེས་བྱས་ནས་ནི་མིང་སྲིང་ད་བཞི་ཡོད་རེད་བ། ད་དེ་ཚོ་ཆ་ཚང་ཁོ་རང་ཚོ་ཕར་ཚུར་ནི་བཟའ་ཚང་བྱས་པ་རེད། ཆང་ས་བརྒྱབ་པ་རེད། ཨ་ནི་ཆང་ས་བརྒྱབ་ཡོང་དུས་ད་ཁོ་རང་ཚོ་ལ་བུ་དང་བུ་མོ་དེ་འདྲ་མང་པོ་ཅིག་བྱུང་བ་རེད། ད་མང་པོ་ཅིག་བྱུང་ཡོང་དུས་ད་རྒྱལ་པོ་རྐང་གདུབ་ཟེར་ཡ་དེ། ད་རྐང་གདུབ་དེ་ཁོ་རང་ཚོ་ཇོ་ཇོ་ར་དེ་གི་ནི་དྲང་སྲོང་སེར་སྐྱ་ལ་ཤིང་ནགས། ད་ཤིང་གི་ནགས་ཚལ་ཆེན་པོ་དེ་འདྲའི་གི་ནང་ལོགས་ནས་ད་ཁོ་རང་ཚོ་ལ་ཕོ་བྲང་ཅིག་འདེབས་གི་བཅུག་རོགས་བྱས་ཟེར། ད་དྲང་སྲོང་སེར་སྐྱ་ལ་ཞུ་བ་འདྲ་ཕུལ་བ་ཡིན་ས་ར། དེའི་བུ་དེ་ནི་དྲང་སྲོང་ཆེན་པོ་དེ་གི་ཕོ་བྲང་བཏབ་ཆོག་གི་རེད། འགྲིག་གི་རེད་ཟེར་ནས་ཕོ་བྲང་བཏབ་ཤོག་ཟེར་ནས་ད་ཆོག་མཆན་འདྲ་གནང་བ་རེད་ཟེར། དེ་བྱས་དེ་ནས་ད་ཁོ་རང་ཚོ་གི་ད་མིང་སྲིང་ཚོ་ཆང་ས་བརྒྱབ་ཚར། ཆང་ས་བརྒྱབ་དུས་ཁོ་རང་གི་ཕྲུ་གུ་དང་ད་ཆ་ཚང་གི་ནི་ཤིང་ནགས་དེ་ཚོ་ཕར་ཚུར་བྱེད་བཅུག་བྱས་གཙང་མ་འདྲ་བོ་བཟོས་ནས་ནི་རྗེས་པ་དེ་ལ་ད་རྒྱལ་པོ་རྐང་གདུབ་ཀྱི་ད་ཇོ་ཇོ་དེ་ཆ་ཚང་ཁོ་རང་ཚོ་ཡར་མར་བྱས་ནས་ད་ཁང་པ་དེ་རྒྱལ་ཁང་འདྲ་བོ་ཟེར་ད་ཁོང་ཚོ་བསྡད་ས་དེ་བརྒྱབ་པ་རེད། འོ་དེ་བྱས་ནས་ནི་ད་ཁོང་ཚོ་ཇོ་ཇོ་དེའི་མིང་ལ་རྒྱལ་པོ་རྐང་གདུབ་ཟེར་གི་འདུག་རྐང་གདུབ་ཀྱི་མཚན་ལ་ད་སྔགས་ཀྱིས་ག་རེ་ཟེར་གི་འདུག་ཀ་པིལ་མུ་ནི་ནི་ཀ་པིལ་མུ་ནི། ཀ་པིལ་མུ་ནི་ཟེར་གི་འདུག་འོ་དེ་འདྲའི་གི་དེ་སྒོ་ནས་ནི་ཀ་པིལ་བ་སྟུ་ཟེར་ཡ་དེ། ད་དྲང་སྲོང་སེར་སྐྱ་ཟེར་ན་འགྲིག་གི་རེད། ད་ཁོ་རང་ཚོ་ཀ་པིལ་མུ་ནི་ཟེར་ཡ་ཁོ་རང་གི་མཚན་ཡིན་པའི་རྒྱུ་མཚན་གྱིས་ནི་ད་གྲོང་ཁྱེར་དེ་གི་མིང་ལ་ཀ་པིལ་བ་སྟུ་ཟེར་ནས་ནི་མིང་དེ་ཐོགས་པ་རེད། དེ་བྱས་ནས་ད་གང་ལྟར་ད་ཀ་པིལ་བ་སྟུ་ཟེར་གི་ད་ཁོང་ཚོ་གྲོང་ཁྱེར་བསྡད་ས་དེ་ད་ཐོག་དང་པོ་བཏབ་པ་རེད། དེ་ནས་ད་ཤཱཀྱ་ཟེར་ཡ་དང་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ད་ཐུབ་པའི་དབང་པོ་གི་ད་གདུང་རྒྱུད་དེ་ཚོ་ཚང་མ་དེ་ནི་ང་རང་ཚོ་རྒྱལ་པོ་རྐང་གདུབ་ཟེར་ན་འགྲིག་གི། ཀ་པིལ་མུ་ནི་ཟེར་ན་འགྲིག་ཁོ་རང་ནས་མར་བྱུང་བ་རེད་ཟེར། ད་ཁོ་རང་ཚོ་སྤུན་ཀྱག་ཆང་ས་རྒྱབ་དུས་ཅི་ནས་ནི་དེ་བ་ནས་ནི་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རིགས་ཡང་ད་ག་རང་ནས་བྱུང་བ་རེད། དེ་ནས་རྒྱལ་པོ་ད་རྐང་གདུབ་ཟེར་ན་ད་ཀ་པིལ་མུ་ནི་ཟེར་ཡ་དེ་ནི་ཨ་ནི་སྲས་སྒྲ་གཅན་འཛིན་གྱི་ད་སྟོན་པ་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་གྱི་བར་དུ་ཤཱཀྱའི་རྒྱལ་རབས་ཀྱི་དེ་ནས་ཆོས་ད་ཆོས་དང་སྲིད་ཀྱི་ཕོ་བྲང་བསྡད་ས་གི་ད་དེ་ག་རེ་ཟེར་བ་ཆོས་སྲིད་ཀྱི་དེ་ནས་དབང་ཆ་བཟུང་ས་དང་དེ་ནས་ད་ཁོ་རང་ཚོ་གི་དེ་གི་ལྟེ་བ་འདྲ་བོ་དེ་ཨ་ནི་ཀ་པིལ་བ་སྟུ་ཟེར་བ་ད་ག་རང་ནས་བསྡད་པ་རེད་ཟེར། ད་ཁོ་རང་ཚོ་དེ་འདྲ་བཤད་ཟིན་འདུག་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནས་ས་འཚོ་མ་དང་དེ་ནས་གྲགས་འཛིན་མ་དེ་ཚོ་ད་ཁབ་ཏུ་བཞེས་ནས་ཁོ་རང་གི་ཨ་ནི་དགུང་ལོ་29་བར་དུ་དེ་ལ་ད་ཕོ་བྲང་ནས་བཞུགས་པ་རེད་བ། ད་ཁོ་ད་ག་རང་ནས་ཨ་ནི་ཀ་པིལ་བ་སྟུ་ཟེར་དེང་སང་གི་ད་ད་ག་རང་ནས་བཞུགས་པ་རེད། དེ་བཞུགས་ནས་ནི་རྒྱལ་སྲིད་ཀྱི་བྱ་བ་ཆེན་པོ་ཨ་ནི་དགུང་ལོ་29་བར་དུ་མཛད་ས་ཡང་ད་ག་རང་རེད། ད་དེ་གཞུག་གུ་དེ་ལ་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྐྱེ་རྒ་ན་འཆི་གི་ཨ་ནི་སྒོ་འདི་ངས་དེ་གཟིགས། ད་ཁོ་རང་ངེས་འབྱུང་གི་དེ་ནས་ག་རེ་ཟེར་བ་རེད། འོ་སེམས་པ་དེ་ཞེ་ཐུགས་སུ་བྱས་ནས་ད་ཁོ་རང་གི་རྒྱལ་སྲིད་སྤངས་ནས་ད་ཕར་ཕེབས་འགྲོ་བ་རེད་བ། ཕེབས་ནས་ནི་ཁོ་རང་ད་ད་ག་རང་བྱས་ལོ་དྲུག་དཀའ་བ་དེ་སྤྱད་དེ་ཡ་རེད། དེ་བྱས་དེ་ནི། ད་སྟོན་པ་བཅོམ་ལྡན་འདས་ཀྱི་ག་རེ་ཟེར་དགོས་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐབས་ཐོག་དེ་ལ་སེར་སྐྱ་གི་ད་རྒྱལ་སྲིད་སྐྱོང་བའི་སྐབས་ཐོག་དེ་ལ་ཤཱཀྱ་སྟོན་པ་བཅོམ་ལྡན་འདས་ཀྱི་ག་རེ་ཟེར་དགོས་རེད། སྔོན་ལ་ཨ་ནི་ཤཱཀྱ་གི་ཅིག་ཡང་ཁོང་ཚོ་ཅིག་རྒྱལ་སྲིད་སྐྱོང་བསྡད་པའི་སྐབས་ཐོག་དེ་ལ་ཁོ་རང་ཚོ་གི་ད་ཚིག་ཅིག་འདྲ་བོ་བྱས་ན་འདི་འདྲ་ཟེར་གི་འདུག་ཤཱཀྱ་གི་མི་གྲངས་80000་ཡོད་རེད་ཟེར། ཤཱཀྱ་གི་མི་གྲངས་80000་དང་ད་དེ་ནས་ནི་ཁོ་རང་ཚོ་འཐུས་མི་ད་དེ་ལས་ཀ་བྱེད་མཁན་མི་500་འོ་དེ་འདྲ་ཡོད་རེད་ཟེར། སྤྱིར་བཏང་གི་ཨ་ནི་སེར་སྐྱ་གི་མི་གྲངས་ཡིན་དུས་ཙམ་པ་ལ་50000་ཡོད་རེད་ཟེར། མི་གྲངས་འདྲ་བོ་ཡིན་ཁོ་རང་ཚོ་དེ་འདྲ་དེ་ད་གི་བཤད་སྲོལ་འདྲ་བོ་དེ་འདྲ་འདུག་ད་རྗེས་མ་དེ་ལ་ནི་རྒྱ་གར་གི་ད་གོ་ས་ལ་ རྒྱལ་པོ་གསལ་རྒྱལ་གྱི་བུ་འཕགས་སྐྱེས་ཟེར་ཅིག་ཡོད་ར། འཕགས་སྐྱེས་དེ་གི་ནི་དེ་དང་ནི་བློན་པོ་རང་བྱོན་ཟེར་ཁོ་རང་གཉིས་ཀྱིས་ད་གྲོང་ཁྱེར་སེར་སྐྱ་དམག་དྲངས། ཐ་མ་ཁ་ཤས་ལ་དྲངས་ནས་ནི་ཐ་མ་དེ་ལ་ད་རྩ་གཏོར་བྱས་ར་བ། དེ་ལ་ད། འོ་དེ་ནས་ད་རྒྱལ་པོ་འཕགས་སྐྱེས་ཁོ་རང་གིས་ད་ཐོག་དང་པོ་དེ་ལ་དམག་ཐེངས་དང་པོ་དེ་ད་དམག་རྒྱག་གི་ཡོང་ར། དམག་རྒྱག་གི་ཡོང་དུས་ནི་སྟོན་པ་བཅོམ་ལྡན་འདས་ཁོ་རང་ད་ཤིང་སྡོང་སྐམ་པོ་གཅིག་གི་འོག་ནས་བཞུགས་ནས་བསྡད་ཡོད་ས་ར། བསྡད་ཡོད་རེད་ཟེར་དུས་ཅི་དེ་ནི་རྒྱལ་པོ་འཕགས་སྐྱེས་ཀྱིས་མཐོང་བ་ཡིན་ས་རེད། མཐོང་ནས་རྒྱལ་པོ་འཕགས་སྐྱེས་དེ་ཕར་སོང་ཕྱག་འཚལ། ཨ་ནི་སྟོན་པ་བཅོམ་ལྡན་འདས་ཁྱེད་རང་ནི་ལྗོན་ཤིང་བཟང་པོ་དེ་འདྲ་གི་གྲིབ་བསིལ་འོག་ལ་མ་བཞུགས་པ་བྱས། ཨ་ནི་ཤིང་སྡོང་སྐམ་པོ་འདི་གི་འདི་ནས་འགྲམ་འདི་ལ་ག་རེ་བྱས་ནས་བཞུགས་པ་རེད་ཟེར་དྲིས་འོང་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཤཱཀྱ་འདི་ཆ་ཚང་ངའི་གཉེན་རེད་ཟེར། ད་སོ་སོ་གཉེན་ལ་ནི་དགའ་བའི་སེམས་ཀྱིས་ཟེར་བ་ར། ཨ་ནི་ཤཱཀྱ་གི་ནི་ཤིང་སྡོང་སྐམ་པོ་འདིའི་འོག་ལ་ད་ང་བསྡད་དེ་ཡོད་ཟེར་ནས་དེ་ལབ་འདུག་བ། ད་དེ་ལབ་དུས་ད་སྐད་ཆ་དེ་ལ་གོ་རྒྱུ་དེ་ཅིག་གོ་རྒྱུ་ཡོད་ར་བ། དེ་ཅི་དེ་ནི་ད་རྒྱལ་པོ་འཕགས་སྐྱེས་ཁོ་རང་དེ་ཚོ་ངོ་འདྲ་བོ་ཚ་ཁ་ཆེ་ར་བ། ཚ་ནས་དེ་ཚོ་ཅིག་ད་དམག་རྒྱག་ཐབས་ཅིག་ཁོ་རང་གི་མ་འགྲིག་པ་ཟེར་དགོས་རེད། ད་དེ་འདྲའི་ཅིག་གི་ཅིག་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཕར་རང་ཡུལ་ལ་ད་ལོག་འགྲོ་བ་རེད་ཟེར། དམག་རྒྱབ་ཡོད་མ་རེད་ཟེར། ཨ་ནི་ཐེངས་མ་གཉིས་དམག་ཐེངས་གཉིས་པ་ལ་ཨ་ནི་ཤཱཀྱ་ཁོ་རང་ཚོ་ད་དམག་རྒྱག་གི་སླེབས་དུས་ཤཱཀྱ་ཤམ་པ་ཟེར་ཡ་ཅིག་ཡོད་རེད། ཤམ་པ་དེའི་མགོ་ཀོང་ཀྲོ་ཟ་ནས་ནི་ཁོ་རང་གི་ལན་ལོག་པ་རེད། ལན་ལོག་ནས་གང་ལྟར་ད་འཛིང་རེས་རྒྱབ་དང་འཛིང་འདུག་བ། འཛིང་རྒྱབ་ལ་རེ་འཕགས་སྐྱེས་ཀྱིས་ད་རྒྱལ་པོ་འཕགས་སྐྱེས་ཀྱིས་དམག་མང་པོ་བསད་འདུག་དམག་མང་པོ་བསད་ནས་ཁོ་རང་གི་ད་དམག་ཐེངས་གཉིས་པ་ལ་གྲུབ་པ་ཅིག་ལ་ལོག་མ་ཁེལ་བ་བྱས་ཁོང་ཚོ་ཡང་ཕར་ལོག་འགྲོ་ཚར་འདུག་ཨ་ནི་དམག་ཐེངས་གསུམ་པ་དེ་ལ་ད་སྤྱི་ལོ་ཁོ་རང་ཚོ་བཤད་ཚད་བྱས་ན་སྤྱི་ལོ་སྔོན་གྱི་ནི་570ཐམ་པ་གི་ལོ་རེད་ཟེར་གྱི་འདུག་དེ་ལ་ད་ཡབ་རྒྱལ་པོ་ཟས་གཙང་མ་དེ་ཧ་ལམ་ད་ཁོང་ཚོ་སྐུ་གཤེགས་ཚར་ཡིན་ས་རེད། དེའི་སྐབས་ཐོག་དེ་ལ་ད་འཕགས་སྐྱེས་ཀྱིས་ནི་དམག་མང་པོ་ཞིག་ད་གྲ་སྒྲིག་བྱས་ནས་དམག་མང་པོ་དམག་ཆེན་པོ་དེ་འདྲ་དྲངས་པ་རེད་ཟེར། ད་བར་སྐབས་དེ་ག་ནས་ཀྱི་དམག་ཆེན་པོ་དེ་འདྲ་ཡིན་ས་རེད་བ། ད་དམག་ཆེན་པོ་དེ་འདྲ་དྲངས་ནས་ཤཱཀྱ་གི་མི་རིགས་ད་མང་པོ་ཞིག་ཁོ་རང་ཚོ་བསད་པ་རེད་ཟེར་དེ་འདྲ་གི་ལོ་རྒྱུས་ལ་བྲིས་འདུག 17000་དེ་འདྲ་བསད་པ་རེད་ཟེར། ད་ཨ་ནི་བུ་མོ་གཞོན་ནུ་ལོ་ཆུང་ཆུང་དེ་འདྲ་དེ་ནི་1000་དེ་ནི་ཁོ་རང་ཚོ་ལག་པ་བསྡམས་ནས་ཕར་ད་ཤཱཀྱ་བུ་མོ་དེ་ཚོ་ཕར་ཁྲིད་འགྲོ་བ་རེད་ཟེར། ད་དེ་གི་སྐབས་ཐོག་དེ་ན་ནི་ཤཱཀྱ་གི་ཕོ་བྲང་དང་དེའི་སྐབས་ཐོག་ཤཱཀྱ་གི་མི་རིགས་འོ་དེ་ཚོ་ཚང་མ་ད་བཅོམ་ནས་དེ་ག་རེ་ཟེར་བ་རེད། ད་གང་ལྟར་ད་སྟོང་པ་ཆགས་རེད་ཟེར། དེ་ཅི་ཡོང་དུས་ད་སྤྱི་ལོ་སྔོན་གྱི་དེ་ནི་575། 75་གི་ལོ་ལ་སྟོན་པ་ཐུགས་རྗེ་ཅན་ནི་གྲོང་ཁྱེར་སེར་སྐྱ་ལ་ཕེབས་ཏེ། ངོ་མ་གི་ནི་གཟི་བརྗིད་ཕུན་སུམ་ཚོགས་པར་ལྡན་པའི་ད་གྲོང་ཁྱེར་སེར་སྐྱ་དེ་ཚོ་གི་ལྡུམ་ར་ཡིན་ན་འགྲིག་གི་རེད། ཆོས་བྱེད་ས་གི་ཁང་པ་དང་ད་ཤཱཀྱ་གི་མི་རིགས་སྡོད་ས་གི་དེ་ཚོ་གི་ཆ་ཚང་དེ་གཅིག་ཡང་མེད་ཡ་ཅིག་རྨི་ལམ་ནང་བཞིན་ཁོ་རང་གི་ད་ཅིག་གཟིགས་ཡོང་དུས། ད་ཁོ་རང་ལ་དཔེ་མི་སྲིད་པའི་ནི་སྙིང་རྗེ་ཆེན་པོ་དེ་འདྲ་ད་ཐུགས་ལ་འཁྲུངས་པ་རེད། འོ་དེ་དེ་བྱས་ནས་ནི། ད་ཁོ་རང་ཚོ་དེའི་བར་དུ་དེ་ལ་སྟོན་པ་བཅོམ་ལྡན་འདས་ལ་དེ་ནས་འདི་དྲིས་པ་རེད། ད་འདི་འདྲས་ཅིག་ཆགས་དགོས་ཡ་དེ་ནི་ག་རེ་ཅིག་བྱུང་པ་རེད། ངོ་མ་ལས་ག་རེ་ཅིག་ལ་ནི་བརྟེན་ནས་འདི་འདྲས་བྱུང་པ་རེད། འོ་དུས་སུ་སྟོན་པ་བཅོམ་ལྡན་འདས་ཡར་ཞུས་དུས་ནི་སྟོན་པ་གི་ངོ་མ་ད་ཤཱཀྱ་དེ་ཚོ་ཚང་མ་ཆུ་གི་ནང་གི་དེ་ནི་ཉ་ཆེན་པོ་གཉིས་ཁོ་རང་ཚོ་བཟུང་ནས་བསད་བཞག་འདུག་ཚོ་ངོ་མ་ངོ་མ་ད་དེ་བྱས་ནས་ནི་སྐྱེ་བ་གཞན་ན་ཡང་ད། ད་ཆོམ་རྐུན་རྐུན་མ་ཇག་པ། འོ་དེའི་སྐབས་ཐོག་ལ། རྐུན་མ་ཇག་པ་བྱ་བའི་སྐབས་ཐོག་དེ་ལ་སྐྱེ་བ་གཞན་པ་ལ། ཁྱིམ་བདག་ག་རེ་ཟེར་བ་ཁྱིམ་བདག་ཞིག་ནས་ཁོ་རང་ཚོ་ནོར་འདྲ་བོ་དེ་འདྲའི་འཕྲོག་ནས་ས་ཆ་དེ་ཚོ་དེ་ཁང་པ་དེ་ཚོ་མེ་ལ་བཏང་། འོ་དེ་འདྲའི་གི་དེ་ནས་མང་པོ་ཞིག་བྱས་བཞག་འདུག་དེ་བྱས་ནས་ནི། ད་ཁོང་ཚོ་ག་རེ་ཟེར་བ་རེད། ད་ལྟ་གི་ད་གནའ་ངོ་མ་ཁོ་རང་ཚོ་ད་འཕྲོག་པ་དང་བསགས་པ་དང་བསད་པ་དང་དེ་འདྲའི་གི་དེ་ནི་སྲོག་གི་ལན་ཆགས། འོ་དེ་འདྲའི་གི་ནི། ད་ཁོ་རང་ཚོ་དེ་འདྲའི་ཆགས་པ་རེད་ཟེར་ནས་ནི། འོ་དེ་གསུངས་པ་རེད་ཟེར་གི་དེ་འདྲ་ཅིག་ཡང་ཅིག་ཞོར་གི་ཅིག་གསུངས་ཡོད་འདུག་ད་སྟོན་པ་དེ་ལ་འདི། ད་སངས་རྒྱས་ཀྱི་རེད་བ། སྟོན་པ་དེ་ནི་ཁོ་རང་གི་ད་སྐུ་འཁྲུངས་ས། ད་ཀ་པི་ལ་ད་གི་སྐུ་བཞུགས་ས་དེ་ད་ཀ་པི་ལ་ཝ་སུ་ཏུ་ཟེར་ཏེ་ལུམ་བི་ནི་བར་ད་ཀ་པི་ལ་ཝ་སུ་ཏུ་ཟེར་ཏེ་ཐེངས་མ་གསུམ་ལ་ཕེབས་པ་རེད་ཟེར་དེ་འདྲ་ཅིག་ཟེར་མཁན་ཡིན་འདུག་ཁ་ཤས་ཀྱིས་ཐེངས་མ་བཞི་ཕེབས་པ་རེད་ཟེར་དེ་འདྲ་ཡིན་འདུག་ད་སྐུ་ཞབས་མུ་ཁར་ཟེར་ཡ་དེ་མུ་ཁར་གི་འདི་ད་ཁོ་རང་གི་ལོ་རྒྱུས་ནང་ན་སྟོན་པ་བཅོམ་ལྡན་འདས་སེར་སྐྱའི་གྲོང་དེ་ལ་ཐེངས་མ་གསུམ་ལ་ཁོ་ཕེབས་པ་རེད། སྤྱི་ལོ་སྔོན་གྱི་588་ལ་ཁོ་རང་གི་ཐོག་དང་པོ་ཕེབས་ནས་ནི་ཁོ་རང་གི་བ་ལ་ཟས་གཙང་སྲས་དང་མཇལ་བ་རེད། ཨ་ནི་དེའི་རྗེས་དེ་ལ་ནི་585་གི་ལོ་དེ་ལ་ཡབ་སྐུ་གཤེགས་ཚར་རེད། སྐུ་གཤེགས་ཚར་དུས་ཡང་ཁོ་རང་ཅིག་ཕེབས་པ་རེད། དེའི་གཞུག་གུ་དེ་ལ་དེ་ནས་ཡང་སྤྱི་ལོ་སྔོན་གྱི་ལོ་575་གི་གཞུག་གུ་དེ་ལ་དེ་ནས་ཨོ་སྤྱི་ལོ་585་གི་ལོ་ལ་ཡབ་དེ་ཡོད་རེད་ཟེར། ཁོ་རང་གི་ཕ་ལྷ་དེ་ད་ཡབ་དེ་ཡོད་རེད། ཡབ་དེ་ཡོད་དུས་ཁོ་རང་ཅིག་ཕེབས་པ་རེད། དེ་ནས་གཞུག་གུ་དེ་ལ་སྤྱི་ལོ་སྔོན་གྱི་ད་ལོ་575་གི་སྐབས་ལ་ནི་ཡབ་དེ་ད་སྐུ་ཞི་བར་གཤེགས་འདུག་པ། དེ་གཤེགས་པའི་སྐབས་ཐོག་དེ་ལ་ཡང་ཁོ་རང་ཐེངས་མ་ཞིག་ཕེབས་པ་རེད། དེ་ཅི་དེ་ནི་སྤྱི་ལོ་སྔོན་གྱི་ལོ་470་ཐམ་པ་གི་ལོ་ལ། སེར་སྐྱ་གི་གྲོང་ཁྱེར་ཚང་མ་ད་གོ་ས་ལ་གི་དེ་ནི་མངའ་སྡེ་ལ་ཕར་བཅུག་པ་རེད། འོ་ད་གང་ལྟར་ཐེངས་མ་གསུམ་ལ་ཁོ་ཕེབས་པ་རེད་ཟེར། ད་ཁུ་ཤུ་ག་རེ་སོང་མུ་ཁར་ཟེར་གི་འདི་གི་ལོ་རྒྱུས་ནང་ན་དེ་འདྲ་བྲིས་འདུག་ཟེར། ད་དེང་སང་ཕོ་བྲང་གི་ནང་ན་ག་རེ་འདུག་ཟེར་ན་ཡུམ་སྒྱུ་འཕྲུལ་མ་གི་དེ་ནི་ལྷ་ཁང་། དེ་ནི་ཡབ་སྲས་དེ་དཀའ་བ་སྤྱད་ས་གི་ས་གནས། དེ་ནས་ཡབ་སྲས་སྐུ་ཁྲུས་གསོལ་ས་གི་ཁྲོན་པ་ཆེ་ཆུང་གཉིས་དེ་འདྲ་མཇལ་གྱི་འདུག་ཟེར། ད་རྗེས་དེ་ལ་ད་ཧིན་དུ་དེ་ཚོ་གིས་ཨ་ནི་ཕོ་བྲང་གི་ཤར་སྒོ་གི་ཕྱོགས་ལ་དེ་ནས་དབང་ཕྱུག་གི་ད་རྟེན་རྡོ་དེ་འདྲ་ལིང་ག་དེ་འདྲ་བཞག་ཨ་ནི་བི་ས་ད་དི་པ་ལི་གི་འདི་རེད་བ། ལོ་2052་གི་བེ་སག་ཟླ་བ་གི་ད་དགའ་སྟོན་28་ད་ཁོང་ཚོ་ནེ་པ་ལི་གི་ད་ཚེས་པ་28་ཀྱི་ཉི་མ་དེ་ལ་རྟེན་རྡོ་དེ་ལ་ད་ཡུམ་སྒྱུ་འཕྲུལ་མའི་ལྷ་ཁང་གི་འགྲམ་ལ་ཁོ་རང་ཚོ་ཚུར་སྤོས་པ་རེད། དེ་སྤོས་ནས་ནི་ས་གནས་དེ་ལ་ད་ཆོས་པ་ཚང་མ་གི་ད་ག་རེ་བྱས་རེད་ཟེར་ན་གླང་པོ་ཆེ་གི་གཟུགས་དང་དེ་ནས་ལྷ་དབང་ཕྱུག་གི་རྟེན་རྡོ་དེ་འདྲས་གཉིས་གསར་དུ་ཟིན་ནས་བཙུགས་ནས་དེ་ནས་དམར་མཆོད་འདྲ་བོ་བྱས། ད་གནའ་སྔོན་མ་ན་ཧིན་དུ་གི་ད་ཅིག་ས་ཆ་ཚང་མ་ཧིན་དུ་གི་སོང་ནས་དེ་ལ་ཅིག་མཆོད་པ་ཧིན་དུ་ཁོ་རང་གི་ཅིག་ལུགས་སྲོལ་གི་སྒང་ནས་དེ་ནས་མཆོད་པ་བྱས་དམར་མཆོད་བྱས་ད་ཅིག་དེ་འདྲས་མང་པོ་ཅིག་ཡོད་རེད་ཟེར་གི་འདུག་ད་དེང་སང་དེ་ཙི་ཙི་ཅིག་ག་རེ་ཟེར་བ་དེ་ལ་ཅིག་བདག་པོ་འདྲ་རྒྱག་ཁ་ཅིག་དེ་ཡང་མ་ཅིག་ནང་པ་གི་གནས་རེད་ཟེར་ནས་ཁོང་ཚོ་དེ་ཟིག་བྱེད་བསྡད་གི་ཡོད་རེད། ད་ནང་པ་གི་ཅིག་ཚོགས་པ་དང་དེ་འདྲ་དེང་སང་ཡོད་རེད་དེ་ཚོ་གི། འོ་དེ་བྱས་ནས་ད་དེང་སང་མ་གཞི་ད་ང་ཚོ་ཀ་པིལ་ཝ་སྟུ་དང་ལུམ་བི་ནི་ཁོང་ཚོ་ཡིན་ན་ད་ནང་པ་གི་གནས་བརྩི་གི་ཡོད་རེད། ཀ་པིལ་ཝ་སྟུ་ཡིན་ན་རང་ང་ཚོ་ད་ད་རང་རེད། དེ་ཡིན་ན་ད་དེ་ལ་ཡང་ཅིག་ཕྱི་རོལ་བ་གི་ཁོང་ཚོ་ད་ཅིག་མཆོད་པ་བྱེད་མཁན་དང་དེ་འདྲའི་གི་རྟེན་དང་ད་ཅིག་དེ་ཚོ་མང་པོ་ཅིག་དེང་སང་ཡིན་ན་ཡང་ཁོ་བཤད་ཡོད་རེད། ད་དེ་ལ་ཅིག་འབད་བརྩོན་བྱེད་དང་བྱེད་བཞིན་པ་རེད། ད་ནང་པ་གི་གནས་གཙང་མ་ཅིག་ལ་ཁོ་འདི་བྱེད་འབད་བརྩོན་བྱེད་དང་བྱེད་བཞིན་པ་འདྲ་བོ་རེད་དེ། ད་ཡིན་ན་དེ་དེའི་ཚེ་ཅིག་དཀའ་ལས་ཁག་པོ་རེད་བ། ད་སྟོན་པ་བཅོམ་ལྡན་འདས་ཁོ་རང་ད་སྐུ་འཁྲུངས་པའི་སྐབས་ཐོག་དེ་ལ་ཁོ་རང་ཚོ་ཡིན་ན་དེའི་ཚེ་ཅིག་ད་གཞུག་གུ་དེ་ལ་ད་སྟོན་པ་བཅོམ་ལྡན་འདས་ཁོ་རང་གི་ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དེ་ད་སངས་རྒྱས་ཚར་བའི་གཞུག་གུ་དེ་ལ་ད་ཁོ་རང་ད་ནང་པ་རེད་བ། དེའི་སྔོན་ལ་ད་ཁོ་རང་ཚོ་ཡང་ཅིག་ཧིན་དུ་འདྲ་བོ་དེ་འདྲ་རེད་འདུག་བ། འོ་དེ་འདྲས་རེད་ཤག་དེ་ནས་ད་དེ་གི་ཡང་ཡིན་དོ་ལ་ཡང་ཅིག་ཡོད་རེད། ང་ཚོ་སངས་རྒྱས་འཁོར་བ་འཇིག་གི་དེ་ནས་གྲོང་ཁྱེར་ཟེར་ཡ་ཅིག་ད་དེ་ལ་ཡོད་རེད་ཟེར་ད་དེ་འདྲས་ཅིག་ང་དེ་ལ་ཅིག་འགྲོ་གི་འགྲོ་གི་བསམ་ནས་ད་དེ་འགྲོ་ཐུབ་མ་སོང་། ད་རྗེས་མ་ཡིན་གཅིག་མིན་གཅིག་ཅིག་འགྲོ་གི་ཡིན། ད་དེ་ངེས་སུ་ཅིག་སོང་ནས་ནི་འདི་ཅིག་བྱེད་དགོས་བསམ་ད་ཡིན། ད་ད་ལྟ་བར་དུ་ནི་འགྲོ་ཡ་དེ་རག་མ་སོང་། དེ་ནས་ད་གྲོང་ཁྱེར་སེར་སྐྱ་གི་རྫོང་སྡེ་དེ་ལ་ད་ཏི་ལོ་ཧ་བ་ཟེར་གི་རེད། ཏི་ལོ་ཧ་བ་ནས་ཕར་འགྲོ་ན་ལྷོ་ནུབ་ཀྱི་ཕྱོགས་ལ་ཕར་སོང་ན་ད་ཀི་ལོ་མི་ཊར་4་གི་མཚམས་དེ་ལ་དེ་ནས་སངས་རྒྱས་འཁོར་བ་འཇིག་གི་དེ་ནས་གྲོང་ཁྱེར་དེ་ཡོད་རེད་ཟེར། ད་གྲོང་ཁྱེར་དེ་གི་མིང་ལ་ནེ་པ་ལི་སྐད་ཀྱི་ག་རེ་ཟེར་ན་གོ་ཊི་ཧ་བ། གོ་ཊི་ཧ་བ་ཟེར་གི། ད་དེང་སང་གོ་ཊི་ཧ་བ་ཟེར་གི་ཡོད་རེད་ཟེར། ཡང་ཁ་ཤས་ཀྱིས་ཁྱེ་མ་བ་ཏི་ཟེར་མཁན་དེ་འདྲ་ཡང་འདུག་ཟེར། ད་ང་རང་ཚོ་ཅིག་མདོ་སྡེ་བསྐལ་པ་བཟང་པོ་གི་ནང་ལོགས་ནས་དེ་བཞིན་གཤེགས་པ་འཁོར་བ་འཇིག་སྐྱེ་བའི་ཡུལ་ནི་རྒྱལ་པོའི་ཕོ་བྲང་གྲོང་ཁྱེར་བཟང་པོ་ཞེས་བྱའོ་ཟེར། གདོང་ནི་ཀ་ཤ་པའོ་ཞེས་གསུངས་པ་ནང་བཞིན་གྱི་ད་གྲོང་ཁྱེར་སེར་སྐྱ་ཟེར་གོ་ཊི་ཧ་བ་ཟེར་གི། འོ་ད་ག་རང་རེད་ཤག་ཟེར་ནས་དེ་ནས་ད་འདི་ག་རེ་ཟེར་དགོས་རེད། དོལ་པོ་གི་ཅིག་ཡོད་ཨ་ཁོ། མི་སྣ་ཕུན་ཚོགས་ཁོང་ཚོ་དེ་འདྲ་ཟེར་གི་འདུག་ད་གོ་ཊི་ཧ་བ་ཟེར་ཡ་དེ་ད་ང་རང་ཚོ་མདོ་སྡེ་བསྐལ་པ་བཟང་པོ་གི་འོ་ད་ནང་ལོགས་ལ་མདོ་བསྐལ་པ་བཟང་པོ་གི་ནང་ལོགས་ལ་བྲིས་ཡོད་པའི་དེ་ནས་ད་གོ་ཊི་ཧ་བ་ཟེར་ཡ་དེ་གྲོང་ཁྱེར་བཟང་པོ་ཟེར་ཡ་དེ་འོ་དེ་ཡིན་ས་རེད་ཟེར་ནས་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་ད་དེ་ནས་གོ་ཊི་ཧ་བ་གི་ས་གནས་དེ་ལ་ངོ་མ་ཡིན་ན་ད་ཕོ་བྲང་རྙིང་པ་ཆགས་ས་གི་ཆགས་ཤུལ་འདྲ་བོ་ད་དཔེ་མི་སྲིད་པའི་ད་རྒྱ་ཆེན་པོ་དེ་འདྲས་དེང་སང་མཐོང་རྒྱུ་འདུག་ད་ལྟ་པར་དང་དེ་འདྲ་མང་པོ་མཐོང་རྒྱུ་འདུག་ད་ནེ་པ་ལི་གི་ཨ་ནི་མཁས་པ་མང་པོ་ཅིག་གིས་དེ་ནས་ག་རེ་ཟེར་བ་རེད། གོ་ཊི་ཧ་བ་གི་ས་གནས་དེ་སངས་རྒྱས་འཁོར་བ་འཇིག་སྐུ་འཁྲུངས་ནས་མཛད་པ་མང་པོ་ཅིག་བསྟན་པ་གི་དེ་ནས་ནི་ཐ་མ་མྱ་ངན་ལས་འདས་ས་གི་ས་ཆ་དེ་ལ་ཁོང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། འཁོར་བ་འཇིག་དེ། འོ་དེ་འདྲ་ཟེར་གི་འདུག་ཁོང་ཚོ། ཨ་ནི་ད་ཡང་སྐུ་ཞབས་མུ་ཁར་ཟེར་ཡ་དེ་རྒྱ་གར་མི་འདུག་ཁོང་གིས་ག་རེ་ཟེར་གི་འདུག་ཟེར་ན། གོ་ཏི་ཧ་བ་ཟེར་ཡ་དེ་སངས་རྒྱས་གོ་ར་ཅིག་གོ་ཏི་ཧ་བ་ཟེར་ཡ་ད་ག་རང་ནས་ཨ་ནི་སངས་རྒྱས་ཁོ་རང་གི་སྐུ་འཁྲུངས་ས་དེ་གོ་ཏི་ཧ་བ་ཟེར་ཡ་དེ་རེད་ཤག་གོ་ཏི་ཧ་བ་དེ་ལ་ག་རེ་ཡོད་རེད་ཟེར་ན། གོ་ཏི་ཧ་བ་དེ་ལ་མཆོད་རྟེན་ཅིག་ཡོད་རེད། མཆོད་རྟེན་ཡོད་ས་གི་ས་ཆ་དེ་ལ་ནི་སངས་རྒྱས་གོ་ར་ཁོ་རང་གིས་ཐོག་མ་དེ་ལ་ནི་སངས་རྒྱས་ནས་ད་ཡབ་རྒྱལ་པོ་དང་མཇལ་འཕྲད་བྱུང་། འོ་དེ་བྱེད་ས་གི་ས་ཆ་ད་ག་རང་ལ་ད་གོ་ཏི་ཧ་བ་ཟེར་གི་རེད་ཟེར། གོ་ཏི་ཧ་བ་དེ་ད་སངས་རྒྱས་ཁོ་རང་གི་སྐུ་འཁྲུངས་ས་དང་སྐུ་མྱ་ངན་ལས་འདས་ས་མཛད་པ་འཕྲིན་ལས་བསྐྱངས་ས་ཚང་མ་དེ་ད་ག་རང་ཡིན། འོ་དེ་འདྲ་ཟེར་གི་ཡོད་རེད། ད་གོ་ཏི་ཧ་བ་ན་ག་རེ་ཡོད་རེད་ཟེར་ན། ཆོས་གོས་མྱ་ངན་མེད་ཀྱིས་བཞེངས་པའི་དེ་ནི་རྡོ་རིང་། ཨ་ནི་རྡོ་རིང་གི་རྩེ་མོ་ལ་སེང་གེ་གི་དེ་ནི་མགོ་སུག་ཡོད་པ། འོ་དེ་འདྲ་གི་རྡོ་རིང་ཅིག་ཡོད་རེད། རྡོ་རིང་དེ་གི་མིང་དེ་ལ་ད་སེང་གེ་རྡོ་རིང་ཟེར་ད་དེ་འདྲ་ཟེར་གི་ཡོད་རེད། ད་གྲོང་ཁྱེར་གོ་ཏི་ཧ་བ་ལ་སྐོར་ལ་ད་ཞིབ་ཞིབ་ང་ཚོ་བརྟག་དཔྱད་གཏོང་མཁན་དེ་འདྲས་ད་ཕྱི་ལོ་1999་སྐོར་ལ་སྐུ་ཞབས་དེ་ནི་སྦ་ཏི་ཟེར་ཡ་གཅིག་དང་། དེ་ནི་འཇར་མན་གི་སྐུ་ཞབས་དེ་ནི་ཕི་རུ་ར་ཟེར། ཕི་རུ། འོ་དེ་འདྲས་གི་ག་རེ་ཟེར་ན་ད་རྒྱ་གར་དེ་ནི་སྐུ་ཞབས་མུ་ཁར། འོ་ཁོ་རང་ཚོ་གི་དེ་ནི་འདི་ལ་བརྟག་དཔྱད་མང་པོ་བཏང་བཞག་འདུག་དེ་བྱས་ཏེ་ནི་ད་ཁོ་རང་ཚོ་ཆ་ཚང་གི་ད་ཁོ་རང་སངས་རྒྱས་ང་ཚོ་ད་ཆོས་ཀྱི་གཞུང་ལ་བཤད་པའི་སངས་རྒྱས་ཁོ་རང་གཅིག་དང་གསེར་ཐུབ་དང་འོད་སྲུང་ཟེར་ཡ་གཅིག་ད་ཁོ་རང་གཅིག་གི་དེ་འོ་སྐུ་འཁྲུངས་ས་དེ་ད་འདི་རེད་ཤག་ཟེར་ནས་ཁོ་རང་ཚོ་ཚང་མ་གི་ད་དེ་འདྲའི་ངོས་འཛིན་འདྲ་བོ་ཅིག་གནང་ཡོད་རེད་ཟེར། ད་དེ་ལ་འདི་ཨ་ཤོ་ཀ་གི་རྡོ་རིང་གཅིག་བརྩིགས་ཡ་ད་སེང་གེ་མགོ་སེང་གེ་ཡིན་པའི་དེ་ནི་རྡོ་རིང་གཅིག་བརྩིགས། ད་ཁོ་རང་ཚོ་རྡོ་རིང་གི་རྩ་བ་དེ་སྔོག་པ་ཡིན་ས་རེད། སྔོག་ནས་ད་དེ་རྡོ་རིང་དེ་སྒང་ལ་ག་རེ་བྲིས་བཞག་འདུག་དེ་ལ་ལྟ་དགོས་བསམ་ནས་ད་ཡིན་ས་རེད། སྔོག་པ་རེད། སྔོག་དུས་ཙམ་པ་ལ་དེ་ལ་ཕི་ཊི་68། རྡོ་རིང་གི་རིང་ཚད་ཀྱི་ད་ཕི་ཊི་ང་རང་ཚོ་ཕི་ཊི་འདི་68། འོ་གི་བར་ལ་ཁོང་ཚོ་ས་སྔོག་པ་རེད། ས་སྔོག་ནས་འགྲོ་དུས་ཙམ་པ་ལ་ད་དུང་རྡོ་རིང་གི་རྩ་བ་དེ་ནི་ས་ནང་ནས་ཚུར་ཁོ་རང་ཚོ་རྙེད་ཐུབ་ཡོད་མ་རེད། དེ་འདྲ་གི་རྡོ་རིང་རིང་པོ་ཅིག་བཙུགས་ཡོད་རེད། དེ་བྱས་ཏེ་ནི་རྡོ་རིང་དེ་གི་རིང་ཐུང་དེ་རིང་ཚད་དེ་ལ་ད་ཅིག་ཕི་ཊི་ག་ཚོད་ཡོད་མེད་དེ་ད་དུང་ཡིན་ན་ཡང་ང་རང་ཚོ་ད་དེ་ལ་འདི་བྱེད་ཐུབ་ཡོད་མ་རེད། ཚད་རྒྱག་ཐུབ་ཡོད་མ་རེད་ཟེར། ད་ཁོ་རང་གི་རྩ་བ་དེ་འདི་ས་ནང་ནས་ཡར་བཏོན་ཐུབ་མེད་རེད་བ། ཡིན་ན་ཡང་ད་རྡོ་རིང་དེ་གི་རྩ་བ་དེ་ནི་རྩ་བ་དེ་མར་སྔོག་འགྲོ་དུས་ནི་རྩ་བ་དེ་ནི་ག་རེ་ཡོང་བྱུང་གི་འདུག་ཟེར་ན། མི་གི་དེ་ནི་རུས་ཁོག་དང་སོ་བ། ད་ཐ་ལ་འདྲ་བོ་སོ་བ་འདྲ་བོ་དེ་འདྲ་མང་པོ་ཅིག་ཐོན་པ་རེད་ཟེར་དུས། ཐོན་དུས་ཙམ་པ་ལ་ད་མཁས་དབང་བྷ་ཏི་ལི་ཟེར་ཡ་དེ་གི་ག་རེ་གསུང་གི་འདུག་ཟེར། དེ་ནི་དེ་ཚོ་གི་རུས་པ་དེ་ཚོ་ལ་ཕར་ཅིག་ཟུག་ཡོང་དེ་ནི་སངས་རྒྱས་ཁོ་རང་གཅིག་གི་དེ་ནི་གདོང་རིས་ཡིན་ས་རེད་ཟེར་ནས་ཁོ་རང་ཚོ་དེ་འདྲ་ཅིག་བཤད་པ་ཅིག་གནང་ཡོད་ས་རེད། ད་རུས་པ་དེ་ཚོ་ཚང་མ་ནི་སངས་རྒྱས་ཁོ་རང་གཅིག་གི་ད་གདོང་རིས་ཡིན་ན་འཛམ་བུ་གླིང་འདི་གི་ད་གདོང་རིས་ཚང་མ་གི་ནང་ལོགས་ནས་གདོང་རིས་རྙིང་ཤོས་དེ་ཡིན། ཁོ་རང་ཚོ་འདི་ད་ལྟ་རྡོ་རིང་བརྩིགས་པ་དེ་ཡིན་པ་ཡང་ཅིག་རྙིང་ཤོས་ཡིན་ཟེར་ནས་ཁོ་རང་ཚོ་གི་ཁྱབ་བསྒྲགས་འདྲ་བོ་ཅིག་རེ་བྱས་ཡོད་རེད་ཟེར་ཡ་དེ་འདྲ་ཅིག་འདུག་འོ་དེ་ནས་ད་ངོ་མ་སྤྱི་ལོ་1894་གི་ལོ་དེ་ལ་ད་རྡོ་རིང་འདི་གི་ད་མགོ་དེ་ག་རེ་ཟེར་བ་རེད། གྲི་ཟུག་བཏབ་པའི་ནི་དུམ་བུ་གསུམ་ཡོད་པ་རེད། དྲིལ་བུ་གི་གཟུགས་ནང་བཞིན་གྱི་རྡོ་རིང་དེ་ལ་ད་འོ་དེ་འདྲ་གི་ནི་དུམ་བུ་གསུམ་འདུག་ཟེར། དེ་ནས་ད་སྐུ་ཞབས་འཇར་མན་གྱི་སྐུ་ཞབས་དེ་ནས་ཕེ་རར་ཟེར་ཡ་དང་། དེ་ནས་རྒྱ་གར་གྱི་སྐུ་ཞབས་མུ་ཁར་ཟེར་ཡ་རྣམ་པ་གཉིས་ཀྱིས་ནི་ཐོག་མར་ཁོང་གཉིས་ཐོག་དང་པོ་དེར་ཁོ་རང་གཉིས་ཀྱིས་དེ་རག་ཡིན་ས་རེད། ད་དེའི་གཞུག་གུ་དེ་ལ་ནི་རྡོ་རིང་དེ་སྲུང་སྐྱོབ་བྱེད་མཁན་དང་དེ་འདྲ་མེད། བདག་སྐྱོང་བྱེད་མཁན་ད་མེད་པ་རེད་ཟེར། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཉམས་ཆག་ལ་ཞེ་པོ་སོང་། དེའི་གཞུག་གུ་དེ་ལ་གོ་ཏི་ཧ་བ་གི་ད་ཕྱོགས་གི་ནི་ཆོས་ར་བ་དེ་ཚོ་གི་ཆོས་ལུགས་བྱེད་མཁན་དེ་ཚོ་གི་ད་ཕུ་ཏི་སོར་མ་ཧ་དེ་བ་ཟེར་ནས་ད་མིང་ཅིག་བཏགས། ཕུ་ཏི་སོར་མ་ཧ་དེ་བ། རྡོ་རིང་དེ་ལ་མིང་གསར་པ་ཅིག་བཏགས་ནས་ལྷ་ཆེན་གྱི་དེ་ནི་རྟེན་རྡོ་ཡིན་ཟེར་ནས། ལྷ་ཆེན་དབང་ཕྱུག་གི་རྟེན་རྡོ་ཡིན་ཟེར་ནས་དེ་ལ་མཆོད་པ་འདྲ་བོ་བྱེད་མཁན་ཅིག་འོ་འདུག་སེ་བྱས། ཨ་ནི་གཞུག་གུ་དེ་ལ་སྤྱི་ལོ་2000་གི་ལོ་དེ་ལ་ད་2000་གི་ལོ་ནེ་པ་ལི་ད་ག་རེ་ཟེར་བ། ད་གནའ་སྔོན་མ་གི་ན་ནིང་གི་དེ་ནི་ལྟ་རྟོག་ཚོགས་པ་ཅིག་དང་། དེ་ནི་ཨི་ཊ་ལི་གི་དེ་ནི་ཚོགས་པ་གཉིས་ཀ་ཐུན་མོང་གི་སྒང་ནས་ནི་ས་སློག་ནས་ཁོ་རང་ཚོ་ཞིབ་འཇུག་བྱས་ནས། ཞིབ་འཇུག་བྱས་པའི་མཐའ་མ་དེ་ལ་དེ་ནི་དངོས་རྫས་རྙིང་པ་མང་པོ་ཅིག་རྙེད་པ་རེད་ཟེར། དེ་རྙེད་དུས་ཙམ་པ་ལ་ཨ་ནི་ཨི་ཊ་ལི་གི་ཚོགས་པ་ནས་ས་གནས་དེ་ལ་ད་སྲུང་སྐྱོབ་གནང་མཁན་གི་ད་ཉེ་འགྲམ་དེ་ལ་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ནས་ནི། ད་དེ་གི་ཉེ་འགྲམ་དེ་ལ་དེ་ནི་ག་རེ་ཟེར་བ་ལ། དེ་རྡོ་རིང་ཁོ་རང་ལ་ཅིག་ལྟ་རྟོག་བྱེད་མཁན་ཟེར་ན་འགྲིག་གི་རེད། སྲུང་སྐྱོབ་བྱེད་མཁན་ཟེར་ན་འགྲིག་གི་རེད། དེ་འདྲའི་གི་དེ་ནི་ད་གླ་ཆ་འདྲ་བོ་སྤྲད་ནས་ད་དེང་སང་དེ་འདྲ་བཞག་ཡོད་རེད། ད་རྡོ་རིང་དང་ས་གནས་ལ་ནི་ ད་དེང་སང་ཡིན་ན་ཡང་ག་རེ་ཟེར་བ་ད་ལྡུམ་རའི་ཁོ་རང་གི་ཅིག་ས་གནས་དེ་ཚོ་ལ་ཅིག་གཙང་མ་བྱེད་ཡ་དང་ད་ཤིང་ནགས་འདེབས་འཛུགས་བྱེད་ཡ་འདྲ་བོ་དང་སྲུང་སྐྱོབ་བྱེད་ར་བྱེད་ར་ད་ཅིག་ཞེ་པོ་ཅིག་དེང་སང་ཡིན་ན་ཡང་ཅིག་བདག་སྐྱོང་ཅིག་མི་འདུག་ཟེར། འོ་ད་དེ་གུ་གུལ་ན་ཡང་དེ་འདྲ་བྲིས་བཞག་འདུག་དེ་ནས་མི་དེ་ཚོ་འགྲོ་མཁན་དེ་ཚོ་ལ་ངས་སྐད་ཆ་དྲིས་ཡིན། སྐད་ཆ་དྲིས་དུས་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་ལགས་སོ། ཨ་ནི་ད་དེ་རིང་འོ་དེ་ཙམ་ཙམ་ཡིན། འོ་ད་ནི་རྣམ་དཀར་ནང་ན་བཞུགས་པའི་ད་ཚོགས་གཙོ་དང་། འོ་དྲ་གྲོགས་ལྷན་རྒྱས་ཆ་ཚང་ལ་ནི་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ད་ངས་ཅིག་བཤད་ཁ་བྱས་རེད། དེ་ལ་ནི་བློ་བཟང་ཐུབ་དཀའ་མ་རེད། སྟོབས་དཀའ་གི་ནི་འདི་དྲི་བ་ཅིག་དྲིས་བཞག་འདུག་དགོངས་དག་ད་ཁ་སང་ངས་བཤད་པའི་སྐབས་ལ་དེ་ཚེ་ཕྱི་པོ་འདྲ་བོ་ཆགས་བཞག་འདུག་ད་ང་ཚོ་འདི་ནི་ངས་ཉན་ཡིན་པ། ཡང་ད་ནང་ཞོགས་པ་ཡང་འདི་ནས་ཡར་འགྲོ་མར་འགྲོ་རེ་བྱས་བྱས་ནས་དེ་ལན་རྒྱག་དེ་དུས་ཚོད་ལ་དེ་ལན་དུ་ཕུལ་ཐུབ་མ་སོང་། དགོངས་དག་ཞུ་གི་ཡོད། ཨ་ནི་ཁོང་གི་དྲི་བ་དེ་དེ་ནི་གོ་ཏི་ཧ་བ་དང་དེ་ནི་ག་རེ་ཟེར་དགོས་རེད། ནང་ལས་ཧ་བ་ཟེར་གི་འདུག་ཨ་ནི་གོ་ཏི་ཧ་བ་དེ་ཚོ་ཁ་ཁ་རེད་ག་རེ་རེད་ཟེར་ནས་དྲི་བ་ཅིག་དྲིས་བཞག་འདུག་ཨ། དེ་ཅི་དེ་རེད། ད་ཁ་སང་ངས་ཅིག་ཞུས་ནི་ཞུས་ཡོད་དེ་ནི་ཅིག་ད་ཞུས་པ་དེ་དེ་ཚོ་གསལ་པོ་མ་ཆགས་པ་རེད་འདུག་ཨ། དེ་ཅི་དེ་ནི། ཏེ་ལོ་ཧ་བ་ཟེར། ཏེ་ལོ་ཧ་བ་ཟེར་ས་དེ་འདི་ད་ག་རེ་ཟེར་བ་སངས་རྒྱས་ཁོ་རང་ཉིད་ཀྱི་གྲོང་ཁྱེར་ཡོད་ས་གི་དེ་ནས་ཚུར་ཤོག་ད་འདི་ནས་ཕར་སོང་ན་ང་ཚོ་ས་ཆ་འདི་འདི་ལ་ཐུག་གི་རེད་ཟེར་གི་འདུག་ཏེ་ལོ་ཧ་བ་ཟེར་ལ་ཐུག་གི་རེད་ཟེར། ཏེ་ལོ་ཧ་བ་ནི་ཕར་སོང་ན་ད་ཏེ་ལོ་ཧ་བ་གི་ལྷོ་དང་ནུབ་ཀྱི་ཕྱོགས་ལ་ད་ཀི་ལོ་མི་ཊར་4་སོང་པ་ཡིན་ན་དེ་ནས་ད་ནེ་པ་ལི་སྐད་ཀྱི་དེ་ལ་གོ་ཏི་ཧ་བ་ཟེར་གི་རེད། ཡང་ཁ་ཤས་ཀྱིས་ད་ཁྱེ་མ་བ་དེ་ས་ཆ་དེ་གི་མིང་དེ་ཚོ་ཁྱེ་མ་བ་དེ་ཡིན་ཟེར་གི་རེད། ད་དེ་གཉིས་ཀ་ས་ཆ་གཅིག་ལ་འཁེལ་གི་ཡོད་རེད། གོ་ཏི་ཧ་བ་ཟེར་ཡ་དང་ཁྱེ་མ་བ་དེ་ཟེར་ཡ་དེ་ས་ཆ་གཅིག་ལ་འཁེལ་གི་ཡོད་རེད། འོ་དེ་ནས་གོ་ཏི་ཧ་བ་ཟེར་ས་དེ་ཨ་ནི་སངས་རྒྱས་ཁོ་རང་གཅིག་གི་དེ་ནས་གྲོང་ཁྱེར་དེ་ཆགས་ས་གི་ཤུལ་དང་དེ་ནས་ད་ལྟ་མྱ་ངན་མེད་ཀྱི་མཆོད་རྟེན་དེ་ནས་སེང་གེའི་མགོ་ཅན་པ་ཅིག་བཞེངས་བཞག་འདུག་ཟེར་གྱི་འདུག་དེ་ཡོད་ས་ཆ་ཚང་དེ་དེ་ནི་གོ་ཏི་ཧ་བ་ཟེར་དེ་རེད་འདུག་ལ། ཨ་ནི་གོ་ཏི་ཧ་བ་དང་དེ་ཏེ་ལོ་ཧ་བ་དེ་ཚོ་གཅིག་པ་མ་རེད། ཏེ་ལོ་ཧ་བ་དེ་དེ་ནས་འདི་ནས་ཕར་འགྲོ་ན་ད་ཏེ་ལོ་ཧ་བ་ཐུག་གི་རེད། ཏེ་ལོ་ཧ་བ་ནས་ཕར་སོང་ན་ཀི་ལོ་མི་ཊར་4་གི་ས་ཆ་ལ་སོང་པ་ཡིན་ན་ད་གོ་ཏི་ཧ་བ་དང་ནི་ཁྱེ་མ་བ་དེ་ཟེར་གི་ནི་མཆོད་རྟེན་ཡོད་ས་དང་ཁོ་རང་གཅིག་གི་ད་གྲོང་ཁྱེར་ཡོད་ས་དེ་ཐུག་གི་ཡོད་རེད་ཞུ་ཡ་ཡིན་ལ།